ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། གོང་ས་མཆོག་གི་ཤོག་དཔེ་གི་གྲངས་ཚད་ཡིན་ན་བགྲང་ལས་འདས་པ་རེད། དེ་རིང་ངོ་སྤྲོད་ཞུ་རྒྱུ་གི་ནང་དུ་མི་རིང་བར་ཕྱི་ལ་འགྲེམས་འཆར་ཡོད་རྒྱུ་གི་གོང་ས་མཆོག་དང་སྐྱེས་ཆེན་གཞན་པ་གི་མཉམ་འབྲེལ་གི་ཤོག་དེབ་སྤྲོ་སྣང་ཞེས་པ་འདི་ཡིན། མཉམ་འབྲེལ་ཤོག་དེབ་འདི་ད་ལྟ་ནས་དྲ་ལམ་ནས་སྔ་མངགས་བྱ་ཐུབ་ཀྱི་འདུག། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་ལྷོ་ཨ་ཧྥེ་རི་ཀ་གི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་བཅས་འཛམ་གླིང་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་རྣམ་པ་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལར་ཉི་མ་ལྔ་གི་རིང་ལ་སྤྲོ་སྣང་ཞེས་པའི་སྐོར་ནས་བགྲོ་གླེང་གནང་མྱོང་བ་དེ་ཡིག་ཐོག་ཏུ་ཕབ་སྟེ། ད་ལྟ་མཉམ་འབྲེལ་ཤོག་དཔེ་ཞིག་པར་སྐྲུན་གནང་ཡོད་པ་དེ་ཟླ་9་པའི་ཚེས་20་གི་ཉིན་ལ་ཕྱིར་འགྲེམས་གནང་རྒྱུ་དང་། དེ་ཡང་ཤོག་དེབ་དེ་ད་ལྟ་དབྱིན་ཡིག་གི་དྲ་ལམ་དཔེ་དེབ་ཚོང་ར་སོགས་སུ་ཁ་པར་དང་ལག་འཁྱེར་གློག་ཀླད་ནང་གི་གློག་རྡུལ་འཕྲུལ་དེབ་ཀྱི་རིགས། གཞན་ཡང་སྒྲ་ལྡན་འོད་སྡེར་དང་དེ་བཞིན་དེབ་བཅས་རྣམ་པ་རིགས་སྣ་མང་གི་ཐོག་ནས་ཉོ་རྒྱུ་ཡོད་པས། ད་ལྟ་ནས་དྲ་ལམ་དུ་མངགས་ཉོ་བྱ་ཐུབ་ཀྱི་འདུག། དེ་ནས་ཡང་བོད་ཕྱི་ནང་གང་དུ་ཡིན་ན་ཡང་སྤྱི་བསྒྲགས་ཡི་གེ་བོད་ཡིག་ནང་འབྲི་མཁན་ཇེ་ཉུང་དུ་འགྲོ་བཞིན་པ་ལྟར་དུ། ཐེངས་འདིར་ཁམས་ལི་ཐང་རྫོང་གི་སྤྱི་བསྒྲགས་སྤེལ་ཡོད་རྒྱུ་གི་བོད་ཡིག་ཕལ་ཆེ་ཤོས་དེ་ཡིན་ན་ནོར་བ་བྲིས་ཡོད་པ་གི་འདྲ་པར་ཞིག་ཝེ་པོ་བེད་སྤྱོད་གཏོང་མཁན་ཚེ་རིང་ལྷ་མོ་ལགས་ཀྱིས་དྲ་ལམ་དུ་བཀྲམ་པ་དང་། དེ་ལ་ཞོགས་པ་རིན་པོ་ཆེ་གིས་དོ་སྣང་བྱུང་བ་བཅས། བོད་མི་དྲ་གྲོགས་ཚོ་ཕན་ཚུན་མཉམ་ལས་བྱས་པ་ལ་ནུས་པ་ཐོན་ཡོད་པ་དྲ་ལམ་དུ་མཐོང་རྒྱུ་འདུག། ལི་ཐང་རྫོང་སྨན་རྫས་བཟོ་ཚོང་ལས་དོན་ཁང་ཞེས་པ་ཡིས་སྤྱི་བསྒྲགས་ཤིག་སྤེལ་བ་དེའི་ནང་གི་བོད་ཡིག་རྣམས་ཡིག་རྙོག་དང་ཡིག་ནོར་གྱིས་ཁེངས་པ་གི་འདྲ་པར་ཞིག་མཚོ་སྔོན་བརྙན་འཕྲིན་ཁང་གི་མདོ་འཛིན་པ་ཚེ་རིང་ལྷ་མོ་ལགས་ཀྱིས་དྲ་ལམ་དུ་བཀྲམ་པ་དང་། ཞོགས་པ་རིན་པོ་ཆེ་མཆོག་གིས་དྲ་ལམ་ནས་ལི་ཐང་རྫོང་གི་དམར་ཤོག་དྲུང་ཆེ་གི་ལག་ཏུ་འཕྲོད་པར་བྱས་ཡོད་པའི་བརྡ་ལན་སྤྲད་པ། དེའི་རྗེས་ལི་ཐང་རྫོང་གིས་སྤྱི་བསྒྲགས་ཡིག་ནོར་ལ་ངོས་ལེན་གྱིས་ནོར་བཅོས་བྱས་ཏེ་བོད་ཡིག་ཡིག་ནོར་མེད་པ་གི་སྤྱི་བསྒྲགས་ཤིག་བྲིས་ཡོད་པ་རེད། དེ་ནས་ཡང་བོད་ཕྱི་ནང་གི་དྲ་ལམ་གྱི་སྤྱི་ཚོགས་སུ་སྐད་ཡིག་གི་གནད་དོན་སྐོར་ལ་མུ་མཐུད་ནས་བགྲོ་གླེང་རིམ་པ་བྱུང་གི་ཡོད་པ་ལྟར་དུ། གཞན་ཡང་དྲ་གྲོགས་ཚོས་བཙན་བྱོལ་སྤྱི་ཚོགས་ཁྱབ་བསྒྲགས་དང་གསལ་བསྒྲགས་སུ་མཐོང་རྒྱུ་ཡོད་རྒྱུ་གི་གནད་དོན་ཁག་ཀྱང་པར་བླངས་ཏེ་དྲ་ལམ་དུ་བཀྲམ་བཞིན་འདུག། ང་ཚོའི་སྐད་ཡིག་ང་ཚོས་སྲུང་ཞེས་པའི་ཁ་བྱང་གི་འོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གིས་གསལ་བསྒྲགས་ཡིག་ཆ་གི་ནང་དུ་རྣམ་དབྱེ་གི་ནང་གི་འབྱུང་ཁུངས་ཀྱི་ཕྲད་ནས་ལས་བཀོལ་ཏེ། བྱེད་སྒྲ་རྦད་དེ་ནུས་མེད་དུ་བཏང་ཡོད་རྒྱུ་གི་ཕྲད་སྦྱོར་སྟངས་ལ་དམར་ཐིག་བཀོད་དེ་བཟོ་བཅོས་བྱས་ཡོད་པ་གི་ཡིག་ཆ་རྣམས་དྲ་ལམ་དུ་བཀྲམ་པས། དེར་དྲ་གྲོགས་ཚོས་བགྲོ་གླེང་བྱེད་བཞིན་འདུག། ཡང་བོད་ཀྱི་རི་མོ་སྒྱུ་རྩལ་བ་ཞིག་གིས་ཉེ་བའི་ཆར་སྒྱུ་རྩལ་འགྲེམས་སྟོན་ཁང་ཞིག་ཏུ་འཁྱགས་རོམ་གྱི་སྟོན་པའི་སྐུ་བརྙན་ཞིག་གི་འཁྲབ་སྟོན་སྒྱུ་རྩལ་གནང་བ་དེ་ལ་དྲ་ལམ་དུ་བོད་མི་ཚོས་དོ་སྣང་ཆེན་པོ་བྱེད་བཞིན་འདུག། ལྷ་སའི་བོད་ཀྱི་སྒྱུ་རྩལ་བ་དགའ་བདེ་ལགས་ཀྱིས་སྒྱུ་རྩལ་འགྲེམས་སྟོན་ཁང་ཞིག་གི་གདན་ཞུ་ལྟར་དུ་འགྲེམས་སྟོན་ཁང་དེར་འཁྱགས་རོམ་གྱིས་བཞེངས་པའི་སྟོན་པའི་སྐུ་འདྲ་ཚ་བས་བཞུ་བའི་བརྒྱུད་རིམ་གྱི་འཁྲབ་སྟོན་སྒྱུ་རྩལ་འགྲེམས་སྟོན་བྱས་ཡོད་པ་རེད་ལ། སྒྱུ་རྩལ་བ་དགའ་བདེ་ལགས་ཀྱིས་ལོ་ངོ་10་ལྷག་གི་གོང་ལ་གངས་རིན་པོ་ཆེ་གི་རི་འདབས་དང་མ་ཕམ་གཡུ་མཚོ་གི་མཚོ་ཁ་ནས་འཁྱགས་རོམ་གྱི་སྟོན་པ་གི་སྐུ་བརྙན་ཐོག་མ་བཞེངས་པ་དང་། ལོ་10འི་རྗེས་སུ་ཁོང་གིས་དངོས་སུ་འཁྱགས་རོམ་གྱི་སྟོན་པའི་སྐུ་བརྙན་འདི་འཁྲབ་སྟོན་གྱི་སྒྱུ་རྩལ་གྱི་རྣམ་པས་འགྲེམས་སྤེལ་བྱས་ཡོད་པ་རེད། དེ་ནས་མདོ་སྨད་རེབ་གོང་གི་ཕྱོགས་སུ་ལོ་རེའི་དབྱར་ཟླ་དྲུག་པ་ལ་དྲུག་པའི་གླུ་རོལ་ཞེས་པ་གི་དམངས་ཁྲོད་ཀྱི་དུས་ཆེན་ཞིག་ཡོད་པ་དེ་ལ་འདས་པའི་ལོ་ཤས་ཀྱི་ནང་དུ་དྲ་ལམ་དུ་བོད་མི་ཚོས་ལྟ་ཚུལ་སྣ་མང་ཅིག་བྱུང་ཡོད་ལ། ཉེ་བའི་ཆར་རེབ་གོང་བ་ཞིག་གིས་རེབ་གོང་གི་གླུ་རོལ་ལ་བྱུང་རྒྱལ་དུ་སྨྲ་བ་རྣམས་ལ་ལན་དུ་ཞེས་པའི་རྩོམ་ཡིག་ཅིག་བྲིས་འདུག། དྲུག་པའི་གླུ་རོལ་གྱི་དུས་ཆེན་དེ་ལ་སྤྱིའི་ཆ་ནས་གླུ་ལེན་གར་རྩེད་དང་ལབ་ཙེ་བསྟོད་པ་སོགས་ཀྱི་ཆོ་ག་སྣ་མང་འདུས་པ་ལས། དེ་ཚོའི་ཁྲོད་དུ་སྐྱེས་པ་ཚོའི་རྒྱབ་ལ་ལྕགས་འཛེར་བ་དང་། ཡང་འགྲམ་པའི་གཡས་གཡོན་དུ་ལྕགས་ཀྱིས་ཕུག་པ། གཞན་ཡང་ཚོན་རྒྱག་པ་ཞེས་པ་སོགས་ཡོད། རྩོམ་ཡིག་འདིའི་ནང་དུ་དྲ་ལམ་དུ་མི་ཁ་ཤས་ཀྱིས་དྲུག་པའི་གླུ་རོལ་དེ་ཧིན་རྡུ་གི་ཆོས་ལུགས་དང་འབྲེལ་བ་ཡོད་ཚུལ་སོགས་ཀྱི་གཏམ་དེ་ཚོ་བདེན་པ་མ་ཡིན་པར་བརྗོད་འདུག་ལ། རེབ་གོང་ཡུལ་གྱི་གླུ་རོལ་ནི་བཙན་པོ་ཁྲི་རལ་པ་གི་དུས་སུ་རྒྱ་དང་བོད་དམག་འཁྲུག་གི་གཡུལ་མཚམས་བཞག་ནས་སྟོང་རི་ལྷ་མཚོའི་ཁ་ནས་འདུམ་འགྲིག་གི་དུས་སྟོན་རྒྱ་ཆེན་པོ་ཞིག་རོལ་བ་དེ་ལ་གཏུགས་ཡོད་པའི་སྐོར་དང་། གཞན་ཡང་གླུ་རོལ་ནི་ལོ་རྒྱུས་གསོན་པོ་ཞིག་ཡིན་པ། མེས་པོ་ཚོར་བསྐུར་བའི་ཆོ་ག་རྩ་ཆེན་ཞིག་ཡིན་ཚུལ་སོགས་བྲིས་འདུག་པས། ཞིབ་ཏུ་གཟིགས་འདོད་ན་བོད་ནང་གི་བཙན་པོའི་དྲ་ཚིགས་སོགས་སུ་འདུག། དེ་ནས་གཟའ་འཁོར་འདིའི་ནང་དུ་ཚིག་མཛོད་ཀྱི་བཀོལ་ཆས་གསར་བ་ཞིག་སླེབས་འདུག་ལ། ཚིག་མཛོད་དེ་ཡིན་ན་ཡང་ང་ཚོའི་བོད་མི་ཚོར་འབྲེལ་བ་ཡོད་རྒྱུ་གི་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་གི་ཚིག་མཛོད་ཅིག་རེད་འདུག། ཐོག་མ་ང་ཚོས་ཚིག་མཛོད་དེ་ཇི་ལྟར་ཕབ་ལེན་བྱེད་ཕྱོགས་ཐད་ནས་ངོ་སྤྲོད་བྱ་གི་ཡིན། དེ་ཡང་ཁ་པར་གྱི་བཀོལ་ཆས་ཉོ་ས་གི་ནང་དུ་རྒྱ་ཡིག་ཤེས་མཁན་ཚོས་汉藏英词典ཞེས་རྒྱ་ཡིག་གིས་བྲིས་ན་ཐད་ཀར་རྙེད་ཐུབ་ལ། ཡང་དབྱིན་ཡིག་བེད་སྤྱོད་གཏོང་མཁན་ཚོས་རྒྱ་ཡིག་གི་ཕིན་ཡིན་ཀྲང་ཡ་ནན་ཞེས་བྲིས་ཚེ་ལམ་སང་རྙེད་ཐུབ། དེ་ནས་ཚིག་མཛོད་ཀྱི་ནང་དུ་སོང་ན་སྡེ་ཁག་སོ་སོ་དབྱེ་སྟེ་འཚོལ་ཐུབ་ལ། གཞན་ཡང་ནམ་རྒྱུན་ལྟར་འཚོལ་ཞིབ་ཀྱི་ནང་དུ་བོད་ཡིག་དང་རྒྱ་ཡིག་དབྱིན་ཡིག་སོགས་ཀྱི་མིང་ཚིག་གང་རུང་ཞིག་བྲིས་པ་ཡིན་ན་སྐད་ཡིག་གཞན་པ་གི་ནང་གི་མིང་ཚིག་རྣམས་ཤར་ཡོང་གི་འདུག། ད་ལྟ་ང་ཚོས་མཐོང་བའི་པར་འདི་ཡིན་ན་རྒྱ་ནག་གི་ནང་ཧ་ཅང་སྐད་གྲགས་ཡོད་རྒྱུ་གི་གྱོད་དོན་གསར་འགོད་པ་ཁྲེ་ཅན་རེད། སྔོན་མ་རྒྱ་ནག་གཞུང་འབྲེལ་གསར་ཁང་CCTVགི་ནང་ལོ་མང་པོ་གི་རིང་ལ་ལས་ཀ་བྱས་མྱོང་བ་རེད་འདུག། ཁྲེ་ཅན་གྱིས་གཏམ་བཤད་ཅིག་གི་ནང་དུ་བོད་དང་འབྲེལ་བའི་སྐོར་ནས་སྐད་ཆ་ཐུང་ཐུང་ཞིག་བཤད་ཡོད་པ་དེ་ད་ལྟ་བསྐྱར་དུ་དྲ་ལམ་དུ་བོད་མི་ཚོས་འགྲེམས་སྤེལ་བྱེད་བཞིན་འདུག། ཐོག་མ་ང་ཚོས་གཏམ་བཤད་ཐུང་ཐུང་དེ་ལ་མཉམ་དུ་ཉན། 10年前，在从 ལོ་10འི་གོང་ལ་ལྷ་ས་ནས་པེ་ཅིང་ལ་འཕུར་བའི་གནམ་གྲུའི་ནང་དུ་ངའི་འཁྲིས་སུ་ལོ་ན་50ལྷག་གི་བུད་མེད་ཅིག་བསྡད་སོང་། མོ་ནི་ལོ་30འི་གོང་ལ་བོད་དུ་བསྐྱོད་པའི་རོགས་སྐྱོར་བ་ཞིག་རེད། འདི་ནི་ཐེངས་དང་པོ་མོ་རང་བོད་དང་བྲལ་ཏེ་པེ་ཅིང་ལ་སྨན་བཅོས་བྱེད་དུ་འགྲོ་བཞིན་པ་རེད་འདུག་གནམ་གྲུ་ནས་ཕྱི་ལ་འབབ་པའི་སྐབས་སུ་ཆར་བ་ཆེན་པོ་འབབ་ཀྱི་འདུག་ངས་མོ་རང་མགྲོན་ཁང་ཞིག་ཏུ་སྐྱེལ་བ་ཡིན། གཟའ་འཁོར་གཅིག་གི་རྗེས་སུ་ང་མོ་ལ་ལྟ་རུ་སོང་བ་ཡིན། མོས་བཤད་ན། མོའི་ནད་དེ་ཕོ་བའི་སྐྲན་ནད་བཅོས་ཡ་མེད་པ་དེ་རེད་ཟེར། དེའི་རྗེས་མོས་རང་གི་ཉལ་ཁྲིའི་སྔས་མགོ་གི་ཕྱོགས་སུ་ཡོད་རྒྱུ་གི་སྒམ་དེ་སྟོན་ཞོར་དུ། གལ་ཏེ་ང་རང་ཕྱིར་ལྷ་ས་ལ་འགྲོ་མ་ཐུབ་ཚེ། ཁྱོད་ཀྱིས་འདི་ཉར་ཚགས་བྱེད་རོགས་ཞེས་བཤད་སོང་། སྒམ་དེ་ནི་ལོ་ངོ་30འི་རིང་ལ་བོད་ཀྱི་ས་ཁུལ་གང་ས་ལ་སོང་བའི་སྐབས་སུ་གཞུང་འབྲེལ་མི་སྣ་དང་རྒྱ་རིགས། བླ་མ། བུད་མེད་སོགས་མི་འདྲ་མིན་ལ་སྐད་ཆ་བཤད་པ་གི་ཟིན་ཐོ་རྣམས་རེད་འདུག་མོ་རང་ལ་ཆེད་ལས་ཀྱི་མིང་སོགས་གང་ཡང་མེད་པ་དང་ཟིན་ཐོ་དེ་ཚོ་ཡང་འགྲེམས་སྤེལ་བྱེད་ཐུབ་ཀྱི་མེད་པ་བཤད་འདུག་མོས་བརྗོད་ན། ལོ་ངོ་100ལྷག་གི་རྗེས་སུ་གལ་ཏེ་མི་ཞིག་གིས་ཟིན་ཐོ་དེ་ཚོ་མཐོང་བ་ཡིན་ན། བོད་ལ་དོན་ངོ་མ་དོན་རྐྱེན་ག་རེ་བྱུང་ཡོད་མེད་ཤེས་ཀྱི་རེད་ཟེར། བུད་མེད་དེའི་རུས་མིང་ལ་ཀྲུའུ་དང་ལྷ་ས་སློབ་འབྲིང་དང་པོ་གི་དགེ་རྒན་ཞིག་རེད། 100年之后，如果有人看到的话，会知道今天的西藏发生了什么。 ཁྲེ་ཅན་གྱིས་གོང་གི་གཏམ་བཤད་དེ་ལོ་ཁ་ཤས་ཀྱི་གོང་གི་བརྙན་པར་རྙིང་བ་ཞིག་རེད་དེ། ད་ལྟ་ཁྲེ་ཅན་གྱིས་བརྗོད་ཡོད་རྒྱུ་གི་བོད་ནང་གི་ལོ་30ལྷག་ལ་དགེ་རྒན་གནང་མྱོང་རྒྱུ་གི་བུད་མེད་དེས་བོད་དོན་གྱི་སྐོར་བྲིས་ཡོད་རྒྱུ་གི་ཟིན་ཐོ་སྒམ་གང་པོ་དེ་ད་ལྟ་གང་དུ་ཡོད་མེད་དང་། དེའི་ནང་དུ་དོན་ངོ་མ་གང་ཞིག་ཡོད་མེད་སོགས་ཀྱི་གླེང་སློང་བྱེད་མཁན་ཡང་མང་པོ་འདུག་ཡང་རྒྱ་རིགས་རང་དབང་རྩོམ་པ་པོ་ཚོ་ཡིན་ན་ཡང་ཁྲེ་ཅན་གྱི་སྐར་མ་1ལྷག་གི་གཏམ་བཤད་དེས་བོད་ནང་གི་ད་ལྟའི་གནས་བབ་ངོ་མ་དེ་སུས་ཀྱང་གླེང་མི་ཐུབ་པ་གི་དཀའ་གནད་ཅིག་གི་ཁྲོད་དུ་ཡོད་པ་ཡང་གསལ་བོ་མཚོན་གྱི་ཡོད་པར་བརྗོད་བཞིན་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་འདི་ག་རླུང་འཕྲིན་ཁང་ལ་བོད་ནང་ནས་ཐད་ཀར་འབྱོར་བའི་བརྙན་པར་ཞིག་ལ་མཉམ་དུ་ལྟ། གོང་ནས་ང་ཚོས་བལྟས་ཟིན་པའི་བརྙན་པར་དེ་ནི་ཨ་མདོ་ནས་ཚོ་ཁག་ཅིག་ལྷ་སའི་ཕྱོགས་སུ་མཇལ་སྐོར་ལ་ཡོང་བའི་སྐབས་སུ། ལྷ་སའི་ཇོ་བོའི་བཞུགས་གནས་གཙུག་ལག་ཁང་གི་ཁྱམས་རར་གོང་ས་མཆོག་གི་ཡོངས་འཛིན་རྣམ་པ་གཉིས་ཏེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་གླིང་རིན་པོ་ཆེས་བརྩམས་གནང་བའི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཞབས་བརྟན་གྱི་གསོལ་འདེབས་འདོན་བཞིན་པ་དེ་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།